ཚང་མ་ལོ་དེ་རིང་ཡིན་གྱི་བརྗོད་པ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཞོགས་ཀས་ཚོང་ཁང་ནས་ཡར་ཡོང་ཡིན། འདི་ཟུར་གཅིག་ཆ་ཚང་གཅིག་བཙེམས་ཡིན་ར། ད་དེ་རིང་ག་རེ་ལབ་ཡིན་ལབ་ན། དེ་རིང་ཉིན་མོ་འདི་ལ་ཡ་དེ་བ་རྒྱ་གར་ལུང་པ་ལ། དེ་རིང་དུས་ཆེན་ག་རེ་ལབ་ན། དེ་རིང་གི་དུས་ཆེན་གྱི་མིང་ལ་བྷའི་དུཇ་ལབ་པ་རེད། དེ་རིང་དུས་ཆེན་གྱི་མིང་ལ་ད་རྒྱ་གར་ཚོ་རྩིས་སྟངས་བྱས་རེད་ར། རྒྱ་གར་གྱི་རྩིས་བྱས་རེད། བྷའི་དུཇ་ལབ་ནས་ཅིག་ལུགས་སྲོལ་བྱས་རེད། འོ་འདི་རེད་དེ་རིང་གི་དུས་ཆེན་འདི། དུས་ཆེན་འདི་ལ་ག་རེ་བྱེད་དགོས་ལབ་ན། ནི་ད་ར་ཁི་དང་གཅིག་པ་འགྲོ་ཞེས་ར། ནི་ར་ཁི་ལ་ཡང་བུ་མོ་ཚོ་ཡར་སླེབས་འོ་ར། སོ་སོའི་ཅོ་ཅོ་ནང་སླེབས། ཨ་ནི་ལག་པ་ལ་ར་ཁི་འདི་བྱེད་ད། ར་ཁི་བསྡམས། ཨ་ནི་ཊི་ཀ་བརྒྱབ་ནས་བྱེད་ད། འོ་འདི་ར་ཁི་ར། ད་ཧན་ད་འདི་བྷའི་དུཇ་ལབ་ན་ག་རེ་ལབ་ན། ད་ཅོ་ཅོ་ཚོ་ད་སོ་སོ་སྤུན་ཀྱག་བུ་མོ་འདི་ར། འོ་འདི་གི་ནང་ལ་འགྲོ། ཨ་ནི་སྤུན་ཀྱག་བུ་མོ་ཚོ་གིས་ཁོ་ཚོ་དེ་ལ་ཐོད་པ་ལ་ཊི་ཀ་རྒྱག་རེད། ཨ་ནི་ཊི་ཀ་བརྒྱབ་འདི་བྱེད། འོ་འདི་ལུགས་སྲོལ་དེ་ག་ནས་དར་བ་རེད་ལབ་རོ་ཞེ་ན། ང་ཡི་ཏིས་སྒྲུང་ཐུང་ཐུང་རུ་ཅིག་གོ་མྱོང་ཡོད་ར། ཨ་ནི་འདི་ཁྱེད་རང་ཚོ་ལ་ཤེར་བྱེད་དགོས་བསམས། ཨ་འདི་ག་འདྲ་རུ་ཞེ་ན་ད། ད་ང་ཚོ་འདི་ཡ་སུ་ར་དེབ་ཉི་མ་གི་ལྷ་ཞིག་ཡ། འོ་འདི་ད་འོ་འདི་ནི་དར་ཡོད་ས་ར། ད་འདི་ཨ་ནི་འདི་ཤེར་བྱེད་བྱ་འོ་བསམས། ད་སུ་ར་དེབ་ད་ཉི་མ་གི་ལྷ་ད། ད་ཉི་ཁོ་རང་གི་སྐྱེ་དམན་བརྗོད་ར། ཉི་མ་ཉི་མ་ད་ཁོ་རང་ཚོ་ལུགས་སྲོལ་འདྲ་ལུགས་ཀྱི་རུ་བརྗོད་ས་རེད། ཉི་མ་གི་ལྷ་དང་ཉི་མ་གི་ད་སྐྱེ་དམན་བརྗོད་ར། འོ་འདི་གཉིས་དེ་ལ་སྤུ་གུ་གཉིས་ཡོད་རེད་ས། བུ་གཅིག་དང་བུ་མོ་གཅིག་ཡོད་རེད་ས་ར། ད་ཉི་མ་འདི་ད། ཉི་མ་ཚ་བོ་དཔེ་ར། ང་ཚོ་འདི་ཨ་འདྲ་ཡིན་ཨ་འདྲ་ད་ཡང་ཉི་མ་ད། ཉི་མ་ཚ་བོ་བྱས་ཏེ་ང་ཚོ་དེ་འཛམ་གླིང་ལ་བསྡད་དུས་ཙམ་པ་ནས་དེ་ཚ་བོ་དང་ཡང་ཚོ་དེ་འདི་ཞེས་རྒྱ་ཤོད་ཡ། བཀའ་དྲིན་ལུགས་རྒྱ་ཡ་ར་ཡ། བཀའ་དྲིན་མ་རྒྱ་ན་ཨ་འདྲ་བྱས་ན་ཉི་མ་དཔེ་ཚ་བོ་དང་དཔེ་ཚ་བོ་མཐོང་བ་དེ་དེ་གཟིགས་དང་ཁྱེད་རང་ཚོ། ཨ་ནི་ཨ་འདྲ་རྒྱ་ཤོད་ན་ནི་དེ་དེ་དང་ཉི་མ་གྲིབ་ནག་ལུགས་བཀག་དང་ཨ་འདྲ་རུ་ཤི་ད། ད་སུ་ར་དེབ་དེ་ཉི་མ་གི་ལྷ་ཉི་མ་ཉི་མ་ལྷ་གི་བཞི་བ་འོ་འདི་གི་སྐྱེ་དམན་འདི་ད་འདི་ཚ་བོ་འདི་ད་ཉི་མ་གི་དྲོད་བརྗོད་ར། དྲོད་འདི་ད་འདི་བྱུག་འདི་བྱུག་གོ་མ་རེད་ལ་ག་རེ། བཟོད་པ་སྒོམ་ཐུབ་གོ་མ་རེད། དྲོད་ཉི་མ་གི་དྲོད་འདི་དཔེ་ཚ་བོ་ར། ཨ་ནི་སྐྱེ་དམན་འདི་གི་བཟོད་པ་སྒོམ་ཐུབ་ཀྱི་མེད་ས་ར་ཡང་ཚ་དྲགས་ནས། ཨ་ནི་སྐྱེ་དམན་ད་ཉི་མ་གཅིག་ཁོ་རང་རླུང་འགྲོ་ཟ་ནི་མི་འདུག་ཨ་ནི་སྐྱེ་དམན་དེ་ཉི་མ་ཉི་མ་ལྷ་དེ་ལ་སུ་ར་དེབ་ལ་གཡུག་ད་བཞག་ནས་མོ་མོ་ར་ནང་ལ་ལོག་འགྲོ་རེད་ལ་ཟེར། ད་ཨ་མ་ནང་ལ་ལོག་འགྲོ་ལ་ཟེར་ན་སྤུ་གུ་གཉིས་ཡོད་ར། སྤུ་གུ་གཉིས་དེ་ཨ་ནི་ཨ་མ་གི་ད་ཡ་མ་བྱེད་བྱས་འདི་བཞག་བཞག་ལ་ཟེར་ར། འདི་བཞག་ནི་ཨ་མ་མོ་ར་གཅིག་པོ་ད་ཨ་མ་རྩ་ལ་འགྲོ་རེད་ལ་ཟེར། ད་ང་ཚོ་རྒྱ་གར་ནང་ལ་ན་མ་ཡེ་ལ་འོ་ར་མ་ཡེ་ལ་འགྲོ་རེད་ལ་ཟེར། ཨ་ནི་ད་སུ་ར་དེབ་གཅིག་པོ་ལྷག་ཨ་ནི་སྤུ་གུ་གཉིས་ལྷག་ཡ་ར། ཨ་ནི་སྤུ་གུ་ད་སུ་ར་དེབ་ད་ཁོ་རང་ད་ནི་ཞོགས་ཀས་ཆ་ན་ཨ་ནི་ཉི་མ་ད་སྟོན་ཡ་གི་གཅིག་ཡོད་ར། འོ་འདི་འདི་སྟོན་ཁོ་རང་ད་ཁོ་རང་སྒྲིག་སྒྲིག་ཡོད་ར། ད་ང་ཚོ་ཡང་ད་ཞོགས་ཀས་ད་ཉིན་གུང་བར་དུ་ད་ཉི་མ་ཟླ་ཉི་མ་ཉི་མ་འོ་སི་ད། འོ་འདི་ད་ཁོ་རང་ཌིའུ་ཊི་རོ་ཞིག་ར། ད་ཉི་མ་སྟོན་འདྲ་བཞིན་བསྡད་འོ་ར། འོ་འདི་ཅག་ཁོ་རང་ཚོ་ཌིའུ་ཊི་ལ་དོ་སྣང་རོ་བྱེད་ཨེ་འདྲ་རོ་བྱེད་རེད་ལ་ཟེར་ར། ཨ་ནི་སྤུ་གུ་གཉིས་ལྷག་ཡ་ར། སྤུ་གུ་གཉིས་འདི་བུ་ཞིག་དང་བུ་མོ་གཅིག་ཡོད་རེད་ལ་ཟེར་ར། ད་བུ་དང་བུ་མོ་གཉིས་ཀྱིས་ད་དཔེ་འཆམ་པོ་རེད་ལ་ཟེར། གཉིས་ཆ་འཆམ་པོ་བྱས། ད་ཁོ་རང་ཚོ་ཨེ་འདྲ་སེ་བསྡད་བསྡད་བསྡད་ཨ་མ་ཡི་ཚུར་མ་ཡོང་བྱས། ཨ་ནི་སུ་ར་དེབ་དེ་ཁོ་རང་ད་ཌིའུ་ཊི་ལ་ཨེ་འདྲ་ལས་ཀ་རོ་རམ་དེ་དོ་སྣང་རོ་བྱེད་ཨེ་འདྲ་སེ། དུས་ཚོད་དུས་ཚོད་ལ་ད་ཉི་མ་ཤར་ཨེ་འདྲ་རུ་བྱས་ནས་ཨེ་འདྲ་བསྡད་རོ་ཨེ་འདྲ་རུ་ལབ་འདུག་ར། དེ་ནས་ཨ་ནི་ད་སྤུ་གུ་གཉིས་དེ་སྤུ་གུ་གཉིས་དེ་ད་འདྲ་སེ་ལོ་ཡ་ཡ་ཡ་ལོ་ཙམ་ད་བུ་དེ་གི་མིང་ལ་བུ་ཞིག་དང་བུ་མོ་བྱས་ར། བུ་དེ་གི་མིང་ལ་འདི་རེད་ས། ཡམ་ཡམ་ལབ་འོ་རེད་ས། ད་ང་ཚོ་ཡམ་ར་ཞིག་ལབ་ཡ། འོ་འདི་རེད་ས། བུ་གཅིག་ཡམ་ར་ཞིག་རེད་ས། ཨ་ནི་བུ་མོ་འདི་ང་ཧ་མ་སོང་། བུ་མོ་འདི་མིང་ད་ང་ཧ་གོ་མི་འདུག་ར། བུ་འདི་གི་མིང་ལ་ཡམ་ར་ཞིག་ལབ་འོ་རེད་ས། ཡམ་ར་ཞིག་ལབ་ན་ད་ང་ཚོ་གི་བོད་པ་ནང་ལོགས་ལ་འདི་ལབ་འོ་ར། ང་ཚོ་དམྱལ་བ་གི་ དམྱལ་བ་གི་ཉེས་པ་བཏང་མཁན་ཅིག་ཡོད། འོ་འདི་རེད། འོ་འདི་གི་རྒྱལ་པོ་འདི་རེད། ཡ་མ་རཱཇ་ལབ་ན། དམྱལ་བ་ནང་ལོགས་ལ་རྒྱལ་པོ་ཅིག་ཡོད་ར། ང་ཚོ་ཉེས་པ་བཏང་མཁན་ཅིག་ཡོད་ར། འོ་འདི་རེད་ཟེར་ར། འོ་འདི་བུ་འདི་རེད་ཟེར། ཨ་ནི་ད་ཁོ་ནི་ཁོ་རང་གི་ཡུལ་ལ་འགྲོ་རེད་ལ་ཟེར་ར། ད་ལས་ཀ་བྱེད་པ་ར། ད་མ་གི་ལ་དམྱལ་བ་ནང་ལ་ད་སུ་ཡག་པོ་བྱེད་ནས་འོ་འདི་ལ། ད་ལོག་ལོག་བྱེད། སྡུག་ཅག་བྱེད་མཁན་ཚོ་ལ་ལོག་ད་ཉེས་པ་བཏང་ཨེ་འདྲ་རེ་བ་བྱས་ནས་ཁོ་རང་གོ་ལས་ཀ་རེད་ར། ཌིའུ་ཊི་ལ་ཁོ་རང་གི་ཌིའུ་ཊི་ལ་ལས་ཀ་རེ་བ་བྱས་ནས་ཨེ་འདྲ་མགོ་འཁོར་བསྡད་རེད་ལ་ཟེར་ནས། ད་བུ་མོ་གཅིག་ལྷག་ས། བུ་མོ་གཅིག་རང་གཅིག་ནི་ད་ལོ་མང་པོ་ཁོང་ཚོ་ཐུག་མེད་ཟེར་ར། ད་བུ་མོ་དང་ད་ཡམ་ལབ་ཡ་དེ། སྤུན་ཀྱག་བུ་མོ་གཉིས། སྤུན་ཀྱག་བུ་མོ་བུ་དང་བུ་མོ་དེ་མཉམ་དུ་ད་ལོ་མང་པོ་ཐུག་མེད་ས་ར་མཉམ་དུ་ལ། ཉི་མ་གཅིག་མོ་ད་ཅོ་ཅོ་ང་ད་ང་ཅོ་ཅོ་དཔེ་དྲན་གྱི་འདུག་ཅོ་ཅོ་ལ་ང་ཐུག་ག་འགྲོ་གི་ཡིན་འདྲ་རུ་ཅིག་བསམ་ཡིན་ས་ར། ཨ་ནི་ཉི་མ་གཅིག་མོ་ཐུག་ག་འགྲོ་རེད་ཟེར། ཅོ་ཅོ་ལ་ཐུག་ག་འགྲོ་ཙམ། ད་འོ་དེ་ཐུག་ག་འགྲོ་དུས་ཙམ་མ་གཅིག་མོ་གི་ཊི་ཀ་རོ་ཅིག་ཁྱེར་འགྲོ་ཡིན་ཟེར་ར། ཐ་ལི་ནང་ལ་ཊི་ཀ་རོ་ཁྱེར། ཨ་ནི་མེ་ཏོག་རོ་ཁྱེར་བྱས་འགྲོ་ཡིན་ཟེར་ར། མོ་ཅོ་ཅོ་རྩ་ལ། ཨ་ནི་འོ་དེ་དུས་འོ་ལ་ཅོ་ཅོ་ཐུག་ག་འགྲོ། ཨ་ནི་ཅོ་ཅོ་ཕ་ཡ་ཅོ་ཅོ་གི་ནང་ལ་འགྲོ་བྱས་ར། ཊི་ཀ་རྒྱག་རེད་ལ་ཅོ་ཅོ་ལ། ཅོ་ཅོ་ལ་ཊི་ཀ་རྒྱག་དུས་ཙམ་ཨ་ནི་ཅོ་ཅོ་ཡི་ད་སེམས་པ་དེ་སྐྱོ་རུ་སྐྱོ་ཡིན་ཟེར་ར། ཡང་ད་སྙིང་རྗེ་ངའི་སྤུན་ཀྱག་ཆུང་བ་ང་ཨེ་ཡིན་ཡ་བྱེད་མེད་དེ་ལས། ཨ་ནི་མོ་ང་རྩ་ལ་ཡོང་བྱས་ནི་ང་ལ་ཊི་ཀ་རྒྱག་ཨེ་འདྲ་བརྩི་གི་འདུག་ཨེ་འདྲ་བསམ་ནས་དཔེ་ང་ལ་ཨེ་འདྲ་བརྩི་གི་འོ་རེད། བརྩི་གི་འདུག་བསམ་ནས་མི་འདས། ཁོ་རང་དཔེ་སེམས་པ་སྐྱོ་ར། ཅོ་ཅོ་གིས་འདྲ་ལབ་ད། ད་ཁྱེད་རང་ང་ལ་ཊི་ཀ་རྒྱག་ས། ཨ་ནི་ཁྱེད་རང་ག་རེ་དགོས་ཡོད་ལབ། ད་ང་ཚོ་ཡ་གཅིག་གིཕ་ཊི་ཊི་ཀ་འོ་འདི་འདྲ་ག་རེ་དགོས་ཡོད་ལབ་ནས་ཨེ་འདྲ་རུ་ཞིག་ལབ་རེད་ས། ཨ་ནི་མོ་གིས་འདི་ག་རེ་ལབ་ན། ང་ལ་འདི་ཁྱེད་སྐུ་ཅིག་མི་དགོས། ང་ལ་གཅིག་རང་གཅིག་བྱེད་རོགས་བྱེད་ཨ་ལབ་ཟེར་ན། ཨ་ནི་ཅོ་ཅོ་གིས་ལབ་ར། ད་ཡམ་ར་ཞིག་གིས་འདི་ལབ་རེད་ལབ་ཟེར་ན། འོ་ག་རེ་རེད། འདི་ངས་སྤྲད་དགོས་ལབ་ཡིན་ཟེར་ར། དགོང་དག་ལོ་ཞེ་ས་འདི་ཏིས་ནོར་རེད་ན་དགོང་དག་ད་ནི་ལ་ཤོག་འོ་བསམ་ཟེར་ར། ཨ་ནི་ཁོ་རང་གིས་འདི་གསུངས་ཡིན་ཟེར་ར་ཡང་། ག་རེ་དགོས་ལབ་དང་ལབ་དུས་འདི་ལབ་དུས་ཙམ་ནི་ནི་མོ་གིས་འདི་ལབ་རེད། བྷའི་དུཇ་རེད་ཟེར། ཨ་ནི་བྷའི་དུཇ་ལ་ནི་ཁྱེད་རང་ག་དུས་བྷའི་དུཇ་ཡོད་དུས་ཙམ་ནི་ཁྱེད་རང་ངའི་ནང་ལ་ཚུར་ཕེབས་རོགས་བྱེད་ཨ་ལབ། ར་ཁི་ལ་ང་ཁྱེད་རང་རྩ་ལ་ཡོང་དགོས། ཅོ་ཅོ་ཁྱེད་རང་རྩ་ལ་ཡོང་དགོས། ཨ་ནི་བྷའི་དུཇ་ཡོད་དུས་ཙམ་ནི་ཨ་ནི་ཁྱེད་རང་ངའི་ནང་ལ་ཕེབས་ནས་ཨ་ནི་ཊི་ཀ་རྒྱག་བཅུག་རོགས་བྱེད་ཨ་ལབ། ཨེ་འདྲ་རོ་ཞིག་ལབ་རེད་ལབ་ཟེར། མོ་ཡི་ད་མི་འདི། ཨ་ནི་ཅོ་ཅོ་གིས་ཧོ་ཧོ་ལབ་ནས། ཨ་ནི་འོ་དེ་ལུགས་སྲོལ་འགྲོ་འགྲོ་ཧོ་དེ་བ་ཞིག་ནི་ད་རེ་རེད་ལབ་ཟེར་ར། མི་ཚོ་གིས་འདི་ལབ་དུས་ཙམ་ནི། ཀྱང་ད་ང་ཡིན་མི་ས་ཤེས་ངོ་མ་རེད་ད་ར། ད་ཡང་དེ་རིང་ག་ཅིག་ཅིག་བཟོས་ར། ཨ་ནི་དེ་ནི་ཏིས་ཅིག་སྐད་ཆ་དྲིས་ད་ག་འདྲ་ག་འདྲ་རེད་ལབ་ནས་སྐད་ཆ་དྲིས་ད་ར་ནི། འདྲ་ལབ་ད་ཁོང་ཚོ་ཡིན་འདྲ་རེད་ཞིག་རེད་ལབ། ངེད་ཀྱིས་ཁྱེད་རང་ཚོ་ལ་ཤེར་བྱེད་འོ་བསམ་ས། ཨ་ནི་དེ་རིང་བྷའི་དུཇ་རེད་ར། ཚང་མ་བདེ་བ་ལ་རྒྱག་ཚང་མ། ད་ཕ་སོ་སོ་སྤུན་ཀྱག་རྩ་ལ་འགྲོ་གོ་ར། ད་སྤུན་ཀྱག་བུ་བུ་མོ་རྩ་ལ་འགྲོ་གོ་ར། ཡང་གལ་སྲིད་བུ་ཚོ་འགྲོ་མ་ཐུབ་བྱས་ཡང་ལས་ཀ་ཅིག་ཡོད་འདྲ་བྱེད་དུས་ཙམ་ནས་ཡང་བུ་མོ་ཚོ་ད་ཚུར་ཡོང་བྱས་ར། ད་ཅོ་ཅོ་ལ་ཡིན་བྱས་ད་ལས་ཀ་མང་པོ་འདུག་འདྲ་བསམ་ནས་ཨ་ནི་བུ་མོ་ཚོ་ཚུར་ཡོང་ཨ་ནི་ཊི་ཀ་རྒྱག་དགོས་རེད། དེ་རིང་གི་ཉིན་མོ་དེ་རྒྱ་གར་ཚོ་སྡེ་བ་ལ་བྷའི་དུཇ་ལབ་ནས་བརྩི་དགོས་རེད། ཚང་མ་དེ་རིང་ཊི་ཀ་རྒྱག་ཡོད་རེད། ཨ་ནི་གལ་སྲིད་རྒྱ་གར་ལ་བཞུགས་མཁན་ཡོད་ཚེ་ཡོད་རོགས་ན་དེ་རིང་ཁོ་རང་ཚོ་སྒོ་བ་ལ་ད་ཊི་ཀ་འགྲོ་རྒྱག་ཡོད་རེད་ར། ཨ་ནི་འོ་དེ་ཊི་ཀ་དེ་དགོན་པ་འདི་ནས་འཁྱེར་དགོས་ཀྱི་མ་རེད། ཁོ་རང་ཚོ་སྤུན་ཀྱག་བུ་མོ་ཚོ་གིས་རྒྱག་བཞག་པ་རེད་ཊི་ཀ་ཚོ་ཡ། འོ་འདི་ད་དེ་རིང་ངེད་ཀྱིས་འདི་གཅིག་ལབ་འོ་བསམ་ཟེར། ཨ་ནི་ངེད་ཀྱི་ཧས་བེན་དེ་རིང་ཡ་པཱ་ལགས་མ་ལགས་ས་ལ་ཡ་ད་བུ་མོ་ཚོ་ཚང་མ་ངའི་སྤུན་ཀྱག་ངའི་ཧས་བེན་ལ་སྤུན་ཀྱག་བུ་མོ་ལྔ་ཡོད་ར། ལྔ་ནས་ད་སུ་སུ་ཕ་གི་ལ་ཨ་མ་རྩ་ལ་འགྲོ་ཡོང་ར། ཚང་མ་ད་འཛོམས་ས་དེ་ཨ་མ་རྩ་ལ་ཡོད་རེད། ང་ཚོ་དེ་ངེད་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་སྟོན་ས་ཨ་མ་ལགས། འོ་འདི་ད་ཨ་མ་ལགས་མོ་རང་ནང་འགྲོ་ཡོད། ག་ཅི་ན་ན་ཁོ་རང་ཚོ་ད་མེན་འདི་ཨེ་འདྲ་ར། ཨ་མ་ལགས་དང་པཱ་ལགས་ཡོད་དུས་ཙམ་པ་ནས་ཨ་ནི་ཁོ་རང་ཚོ་རྩར་འགྲོ་ར། ཡང་ཚང་མ་ཚུར་ཨ་མ་ལགས་པཱ་ལགས་རྩ་ལ་འཛོམས་དགོས་ཁོང་ཚོ། ཨ་ནི་དེ་རིང་ངའི་ཧས་བྷེན་ཌི་ཡར་འགྲོ་ག་ལ། ཨ་མ་ལགས་པཱ་ལགས་ནང་འགྲོ། ང་ཚོ་ད་ཏིས་འགྲོ་ཡ་ར་མ་སོང་ད་ར། ང་ཏིས་ཚོང་ཁང་གི་ལས་ཀ་ཡོད་ར། ཆང་ས་དེ་བ་དེ་བ་འདི་དེ་བ་ལ་འོ་འདི་གི་ཏིས་ལས་ཀ་ཡོད། འོ་འདི་བྱེད། ང་ཡར་འགྲོ་འགྲོ་བྱས་ནས་ཡང་ང་ཚོ་གཉིས་ཀྱིས་ཡར་འགྲོ་འགྲོ་འགྲོ་བྱས་ནས་བུ་མོ་ཚོ་ཏིས་ལས་ཡོད་དེ་ཡང་ཡ་གི་ལ་ལམ་ཁ་ཨེ་འདྲ་མ་རེད་ད་ཡང་། ཏིས་ལམ་ཁ་ཡར་འགྲོ་ལས་ན་ད་འདི་རོཌ་བྱེད་ར། ཨ་ནི་མཉམ་ག་རེ། ཉ་སུམ་གྱི་ཨ་མ་ལགས་ཀྱི་ཁང་པ་བྱོས་ར། འོ་དེ་འདྲ་རྡོ་རུག་འདྲ་རྡོ་རུག་བྱས། ཨ་ནི་གྱེན་མར་འདྲ་བབས་དགོས་ར། ཨ་ནི་མར་བབས་བྱས་མ་ཡི་བ་སི་ཏུ་ཡོད་རེད། གང་བྱོས་གང་ལ་ནས་གྲོང་གསེབ་ཅིག་མ་སི་ཏུ་ཡོད་ར། ནས་ཉི་མ་གཅིག་ཡར་འགྲོ་ནས་སྟོན་དགོས་ར། མ་ཡི་ལ་ཡར་འགྲོ་དུས་ཙམ་པ་ནས་ནི་ང་མ་ཡ་གི་ལ་ཉི་མ་གཅིག་བདེ་བ་འཁྱེར། མར་གྱེན་ཨེ་འདྲ་སེ་མར་བབས་བྱས་ར། ཡར་འཛེགས་ཙམ་ད་ཁག་པོ་བས་འདུག་ཉི་མ་གཅིག་ནང་ལ་ང་ཨེ་འདྲ་བྱེད་ཐུབ་མི་འདུག་མར་བབས་ཨ་ནི་ཡར་འཛེགས་ཨེ་འདྲ་བྱས་ཤག་ཨ་ནི་ང་འོ་འདི་བྱེད་ཐུབ་མི་འདུག་ད་ཉ་ཟིམ་ད་ཨེ་འདྲ་འགྲོ་ར། ཞོགས་ཀས་འགྲོ་ར་ཞོགས་ཀས་འགྲོ་ར། ཨ་ནི་ཡང་དགོང་དག་འགྲོ་ཤི་ཡར་སླེབས་ཐུབ། ཁོང་ཚོ་ད་བུ་ར་ཡར་མར་ད་སྐྱག་ལང་འགྲོ་ཤོད་ར། ཡར་མར་འགྲོ་འགྲོ་འགྲོ་གཉིས་ཀྱི་སྐྱག་ལང་འགྲོ་ཤོད་ར། ཨ་ནི་ང་འདི་ད་འགྲོ་ན་འགྲོ་ཐུབ་ས་རེད། ཡར་མར་འགྲོ་ཡར་འགྲོ་ཐུབ་ས་རེད་ད་ར། ཏིས་ཡང་ན་ང་ཆང་ས་གི་གཅིག་ལ་འགྲོ་ཤོད་ར། འོ་དེ་བཞིན་ཏིས་འགྲོ་ཐུབ་མ་སོང་། ཨ་ནི་ད་སོ་སོ་ལས་ཀ་ནི་ར་ད། ལས་ཀ་ནི་ལས་ཀ་བྱེད་འོ་ར་ད། འོ་འདི་རེད་ཟེར། ང་ཚོ་གཉིས་ཆ་ཨེ་འདྲ་རུ་འགྲོ་ན། ཨ་རེ། ནང་གི་ཅིག་གཉིས་ཆ་རུ་འགྲོ་འགྲོ་རུ་ཤིན་འདི་ཨ་ནི། ཁ་ལོ་ད་ང་ཁྱེད་ལ་ཐུག་མི་འདུག་རང་དགོངས་དག་ཨ་ནི་ད་གལ་སྲིད་ཁྱེད་རང་ཚོ་ལ་སྤུན་ཀྱག་བུ་དང་བུ་མོ་འདི་ཡོད་ར། ཡང་ཕར་ཚུར་ག་ག་ས་ལས་ད་ལོག་དེ་སང་ད་ཨེ་འདྲ་ར་སོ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 ་ཁང་པ་ཟིན་ནས་བསྡད་ཡོད་ར། ཡང་ཅིག་སོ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 ་སེམས་པ་ནང་ལོགས་ལ་ཅིག་ཡོད་ན་ཡོད་རོགས་ཤི་ན་ནི། སེམས་པ་ནང་ལོགས་ལ་མ་བཞག་ཟེར་ར། འདི་ཉི་མ་གཉིས་གསུམ་ནང་ལ་གཙང་མ་བཟོས་བཞག་ན་འགྲིག་གོ། ད་ཅིག་སོ་སོ་སེམས་པ་ནང་ལ་ཏིས་ཕར་ཚུར་ཁོང་ཁྲོ་རོགས་ཅིག་ཅིག་ཅིག་ཨེ་འདྲ་རོགས་ཅིག་ཟ་ཡོད་ན་ཨ་ནི་སེམས་ནང་ལ་བཞག་ཡོད་མ་རེད་ད་ཟེར་ར། འོ་འདི་འདྲ་ཅིག་བྱེད་ར། ཨ་ནི་འཛོམས་འདུག་ད་འཛོམས་ན་ཨ་ནི་ཕར་ཚུར་སེམས་པ་ནང་ལོགས་ལ་ཅིག་སྐད་ཆ་རོགས་ཡོད་ན་ཨ་ནི་ཉིས་ཆ་ཕར་ཚུར་ཤེར་བྱེད་དེ་ར། ཨ་ནི་ཤེར་བྱེད་དུས་ཙམ་པ་ནས་ནི་ཡང་ཁོང་ཚོ་ཅིག་སེམས་པ་ནང་ཅིག་ཡོད་འགྲོ་ཤི་ན་ཡང་འོ་འདི་མེད་པ་འགྲོ་ཆགས་ད། ད་ཀི་ལེར་འགྲོ་ཅིག་ཡོད་ར། བཟོས་སྐད་ཆ་རུ་བཤད་བྱས་སེམས་ནང་ལ་ཡོད་ནས་ད་གལ་མ་རེད་བསམ་ཞིག་ད་ཕར་ཚུར་མི་ར་ནོར་ཡོད་མང་པོ་ཡོད་ར། ཡང་ཕར་ཚུར་ད་དེ་ཚོ་སེམས་པ་ནང་ལ་གལ་པོ་ཅིག་མ་བཞག་བྱས་ལོ་གཅིག་ནང་ལོགས་ལ་གཙང་མ་གཙང་རྐྱང་བཟོས་བཞག་བྱས། གཞན་པ་ཡང་ལོ་མང་པོ་ཉར་བསྡད་མོས། ཁོས་ང་ལ་མོས་ང་ལ་འདི་བྱེད་སོང་། ཁོས་ང་ལ་འདི་བྱེད་སོང་ལབ་ཤི་ད། ཨེ་འདྲ་འདྲ་བསམ་བློ་ལ་མ་འཁོར་བ་བྱེད་ར། ནི་སྤུན་ཀྱག་སྤུན་ཀྱག་ཡིན་ནའི་འདྲ་མེད་ནའི་འདྲ་ད་སེམས་ནང་ལ་ཨེ་འདྲ་མ་བཞག་རོགས་བྱེད། ད་ད་སྙིང་མེ་སེ་ཇི་འགྲོ་ཡིན་ར། ག་རེ་བསླབ་བྱ་ད་ཨེ་འདྲ་གལ་པོ་ཅིག་མེད། བསླབ་བྱ་འདྲ་མ་རེད། ད་ཡང་གཉིས་ཀྱི་ལ་ད་སང་ང་རང་ཨེ་འདྲ་བསམ་སི་ར། ཡང་ང་འདི་གཉིས་ཀྱི་ཤེར་བྱེད་ཤག་འོ་བསམ་སི། ད་བསླབ་བྱ་འདྲ་གལ་མེད་ར། ང་རང་བསླབ་བྱ་གལ་ཤིང་མེད། ང་རང་ཨེ་འདྲ་རུ་ལྷག་བསྡད་ཡོད་ར། དེ་རིང་གི་བརྙན་ཐུང་དེ་ག་རང་ཙམ་བྱས་ཡིན། ཨ་ནི་ཡང་གཅིག་ལབ་ར། གལ་སྲིད་བརྙན་ཐུང་འདི་ནང་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ཨ་ནི་ག་རེ་གནང་ཡིན་ན་གནང་རོགས་གནང་། ཨ་ནི་ཧེ་པི་བྷའི་དུཇ་ཚང་མ་ལོ་ལ།